kids who eat a lot of sugar, when the sugar gets into the body and the body uses it and translates it, what happens afterwards? It's an addiction. Sugar is an addiction. The body wants more sugar. It's used now. And this addiction withdrawal makes kids go crazy like they have Point. ADHD. Point. ད་ལྟ་མོ་རང་གི་ལབ་ཡ་དེ་ད་ལྟ་དམིགས་བསལ་གྱི་ན་ཚ་རེད་ལབ་ནས་བརྩི་ཡས་དེ་ང་རང་ཚོ་རང་གི་སྤྱི་ཚོགས་ཀྱི་བཟོས་སྐྱོར་ལབ་པར་ཁ་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བྱེ་མ་ཀ་ར་དེ་མང་པོ་མཆོད་ཀྱི་འདུག་ཨ། བྱེ་མ་ཀ་ར་སྟོན་མཁན་གྱི་ཀམ་པ་ནི་དེ་ཚོ་དངོས་གནས་བྱས་ན་སྡུག་ཅག་སྟོན་གོ་ར་དུག་སྟོན་གོ་ར། ཡིན་ན་ཡང་གཞུང་གི་རྒྱབ་སྐྱོར་བྱས་ནས་ཨ་ནི་ཆབ་སྲིད་པ་ཁ་ཤས་ཅིག་ལ་པེ་ཤ་སྤྲད་ནས་ཀམ་པ་ནི་དེ་ཚོ་རན་བྱེད་ཐུབ་གོ་རེད། ཁོང་ཚོ་པེ་ཤ་བཟོ་གོ་རེད། ད་ཅི་ནི་ལབ་ཡ་དེ་སྡུག་ཅག་ག་ཚོད་ཡོད་རེད། ཅི་ནི་དེ་ཐ་མག་དང་ཨ་རག་དང་མ་རི་ཡོ་ན་དང་དེ་ཚོ་དང་གཅིག་པ་རེད་ད། གནོད་ཡ་དེ། ཧོན་ཐོ་རེ་གི་ཞེད་སྣང་ཚ་བོ་ཡོད། གཟུགས་གཅིག་རྐྱང་ལང་ཤོར་གོ་ར་ད་རྐྱང་ལང་། ཐ་མག་བཏུང་ཡ་ལ་རྐྱང་ལང་ཤོར་ར། ད་ག་ནང་བཞིན་ཅི་ནི་དེ་རྐྱང་ལང་ཤོར་ཡ། བྱས་ཙང་གཟུགས་པོའི་གི་ཅི་ནི་དེ་མེད་ན་མེད་ཐབས་འདྲ་བོ་ཅིག་ཆགས། ཨ་ནི་རྙོག་དྲ་ཚ་བོ་ཆགས་ནས་ཨ་ནི་རྗེས་ལ་སྤུ་གུ་དེ་ཅིག་འཕག་འཚག་འདྲ་བོ་འདྲ་རྒྱབ་བྱས། ཨ་ནི་དེ་ནས་ Addiction. སྨན། ད་སྨན་ལས་ཀྱི་ད། ད་སྨན་འདི་ཕན་ཡ་འདི་སྨན་གྱི་ཇག་པའི་ཚོགས་པ་ལ་ཕན་ས། ད་མང་པོ་ཅིག་གིས་ག་རེ་མཁྱེན་གོ་མ་རེད་ཟེར་ན་རོ། ཀམ་པ་ནི་བེད། ནད་པ་བཟོ་མཁན་གྱི་ཀམ་པ་ནི། ཚོང་གི་ཚོགས་པ་ཅིག་དང་། དེའི་ནད་པ་བཟོ་རྒྱུ་གི་སྨན་འདི་གི་ཚོགས་པ་དེ་ཚོ་སྦྱིན་བདག་གཅིག་པ་རེད། Oh, they work together. སྦྱིན་བདག་གཅིག་པ་རེད་ད། དཔེར་ན་ཆ་བཞག་ན་རོ། ཅི་ནི་དེ་སྟོན་མཁན་གྱི་ད་ལྟ་དེ་ཡོད་རོ། དེ་དང་། ཌའི་བི་ཊིས་ན་ནིས་ཨ་ནི་སྨན་ཅིག་ཡོད་ར། ཅི་ནི་གི་བཟོ་རྒྱུ་གི་སྨན་འདི་ཡང་སྦྱིན་བདག་གཅིག་པ་རེད། ད་ཁོང་ཚོས་ཀྱི་ནད་པ་བཟོས་ནི་པེ་ཤ་བཟོ་དགོས་རེད། ཨ་ནི་བཅོས་ཐབས་བྱེད་ཡ་ལས་པེ་ཤ་བཟོ་དགོས། ད་གང་བྱེད་མ་བྱེད་ར། ཁྱེད་རང་རྣམ་པ་དང་ང་ཚོ་ཚང་མ་ལོ། ཆབ་སྲིད་པ་གི་ལག་པ་ལ་ང་ཚོ་རྩེད་མོ་རྩེ་དགོས། ང་ཚོ་རྩེད་མོ་རེད་ད། We're just toys. ང་ཚོ་བེད་ཁོ་ར་རྩེད་མོ་རྩེ་ཡ་བྱེད་དགོས། ད་ང་ཚོའི་གི་དྲི་བ་དེ་ག་རེ་ཆགས་པ་རེད། ང་ཚོ་རྩེད་མོ་རྩེ་ཡ་སྒུར་ཡ་འདྲ་བོ་བྱེད་ཀྱི་ཡིན་པས། ངས་མ་ན་ང་རང་ཚོ་སོ་སོ་སོ་ལངས་ནས་སོ་སོའི་གི་སེམས་ལ་འདོད་པ་ཡོད་རྒྱུ་དེ་བྱེད་ཀྱི་ཡིན་པས་ལབ་ནས་དེ་སྐད་ཆ་ཧོན་ཐོ་རེ་གལ་ཆེན་པོ་རེད། ད་ཅི་ནི་དེ་རོ་ཨ། སྡུག་ཅག་ག་ཚོད་ཡོད་ལབ་པས། ཅི་ནི་དེ་སྤངས་ན། རྒྱུན་རིང་པོ་ཅིག་ལ་ཅི་ནི་དེ་བེད་སྤངས་ན་ད་ཅི་ནི་སྤང་ཡ་ལབ་ཡ་དེ་ད་ལྟ་བྱེ་མ་ཀ་ར་གཅིག་པོ་ཁོ་ཧྥི་དང་ཊི་དང་ཨ་ནི་སོབ་ཌི་རིང་གཅིག་པོ་ལབ་དགོས་མ་རེད་ད། བི་སི་ཀིཊ་ནང་ལོགས་ལ་ཅི་ནི་ཡོད་ཀྱོག། Biscuits. ཨ་ནི་དུང་ད་མ། Everything. ངས་ད་མ་འདྲ་ན་ཅི་ནི་རྐང་སྟེང་བླུག་ཀྱོག་ཞིག་དང་ཡ། དེ་ཚོ་རྒྱུན་རིང་པོ་ཅིག་ལ་བེད་སྤྱད་བཞག་ན། སྨན་དགོས་མ་རེད། Yeah. You're healthy. Also this, but you have to think even broader when it comes to how the governments play with us. For example, the pans we use to cook, a lot of those pans, they have chemicals like FPA, which gets spread by cooking and it gets into the food and it intoxifies us. Right. And we get weak and have a weak immune system and we get sick, for example. Or 80% of supermarkets in Western society are not trustable. The nutrition we get there is not trustable. Like, literally almost everything you see in a supermarket is not good for you. Most of them have written complex chemicals names behind, but if you want to avoid such things which are harming your body, then you should be buying only organic food if it's possible. You should be not buying anything which has more ingredients written on it at the back. The more ingredients it has written on the back, the worse it is for you. For example, olive oil. I found that in some supermarkets you find olive oil and it's written behind natural olive oil, just this. So this is just one ingredient. So I buy this one because on other olive oil bottles, there's written olive oil and then some other names. But the thing is, olive oil should only be olive oil. There's no need for something else to be inside. དེ་རེད། ད་ལྟ་འགོ་བཙུགས་ཡས་དེ་ཧ་ཡང་ལ་སོ་ཨ། ང་ཚོས་ཀྱི་ད་ལྟ་དེང་སང་ཧ་ཡང་ཡག་ག་ཅིག་སྤུས་དག་ག་ཅིག་ཉོ་གི་ལ་ནི་ཨ་ནི་ཧ་ཡང་དྲག་གི་འུ་དེ་འདྲ་པེ་ཤ་མང་པོ་སྤྲད་ནས་ཉོ་གོ་ར། དེ་ཚོ་སྤུས་དག་ག་ལ་ཡས་དེ། ཁྱབ་བསྒྲགས་བཏང་ནས་ད་དེ་ཡང་ཆབ་སྲིད་ཀྱི་ཁྱབ་བསྒྲགས་བཏང་ནས་རེད་ད། ཀམ་པ་ནི་དེ་ཚོ་དང་གཞུང་འབྲེལ་བྱས་ནས་ཨ་ནི་ཧ་ཡང་དེ་ཚོ་ཡག་པོ་ཞེ་པོ་ཡོད་རེད་ལབ་ནས་ད་བཙོང་བཅུག་ནས་ལྐོག་ཟ་རེད། ལྐོག་རྔན་དེ་ཚོ་གི་བཀོག་ཚར། ད་ཆབ་སྲིད་པ་དེ་ཚོ་གི་ཕ་གི་ནང་བླུག་དགོས་ཡ་དེ་བླུག་ཚར་བས་མི་མང་ལ་ཧ་ཡང་གསར་པ་དེ་སླེབས་ཡོད་རེད། དེ་སྤུས་དག་པོ་ཞེ་པོ་ལབ་ནས་ཁྱབ་བསྒྲགས་བཏང་ནས་ཨ་ནི་ཧ་ཡང་དེ་ཚོ་གི་ཚིག་མ་ཆོད་ཡ་ད་དེ་འདྲའི་ཆེད་དུ་ཨ་ནི་དམིགས་བསལ་གྱི་དེ་འདྲའི་བྱ་རས་དེ་འདྲ་འདུག་ཨ། དེ་ཚོ་མེ་བཏང་དུས་ཙམ་པ་ལ་འདིའི་ནང་ལོགས་ཀྱི་ད་ག་ལབ་དགོས་རེད། ཅ་ལག་རྒྱུ་ཆ་དེ་ཚོ་ག་ལེ་ག་ལེ་ཁ་ལག་ནང་ལ་འཛུལ། ཁ་ལག་ནས་ང་ཚོའི་གི་གཟུགས་པོ་ནང་ལ་འཛུལ་ནས་མི་མང་པོ་ཅིག་ནད་པ་ཆགས་ཡ་དེ་ཧ་ཡང་གི་ཆགས་ཀྱི་ཡོད་རེད། ད་འདི་ང་ཚོའི་གི་ཡིན་གཅིག་མིན་གཅིག་ཧ་གོ་དགོས་འདུག་དེ་ནས་དེང་སང་གི་དུས་ཚོད་ལ་མི་མང་པོ་ཅིག་ལ་ཁྲག་ནང་ལོགས་ལ་ཧེ་མོ་གློ་བིན་ཉུང་དྲགས་འདུག་ལབ་ཀྱི་འདུག་ཨ་ནི་འདིའི་ཧེ་མོ་གློ་བིན་འདི་ཡར་ཡར་རྒྱས་བཏང་ཡ་ལ་ང་ཚོ་ལ་ལྕགས་དགོས་རེད་ལབ་དགོས་རེད། ལྕགས་ཨའི་རོན་ལབ་ཀྱི་འདུག་ཨའི་རོན་གྱི་ཊེབ་ལེཊ་སྤྲད་ཡོད། ཉི་མ་ཉི་མ་ལ་ཊེབ་ལེཊ་ཟ་ཡ་ཡོད་རེད། ཡང་མིན་ན་ཟླ་བ་གཅིག་གཅིག་ལ་མ་སལ་ནང་ལོགས་ལ་ཁབ་ཅིག་རྒྱག་ཡ་ཡོད། མ་སལ་ནང་ལ་ག་རེ་བྱས་བླུག་དགོས་རེད། མ་སལ་ནང་ལོགས་ནས་ཨའི་རོན་འདི་གཟུགས་པོ་ལ་དགོས་རྒྱུ་འདི་ཉི་མ་ཉི་མ་ལ་འདུག་སེ་བཏང་ནས་ཨ་ནི་ཏག་ཏག་བཏང་དགོས། ད་ཡང་ཨའི་རོན་འདི་དེ་ནས་ཡར་བཏང་ཡ་ཡོད་རེད། ལྕགས་འདི། ཨིན་ཕིའུ་ཤན་བྱས་བཏང་ཡོད། ཨིན་ཕིའུ་ཤན་འདི་ཞིར་ཅིག་ག་ལབ་དགོས་རེད། ཁྲག་དང་དེ་འདྲའི་ལི་ཁུའིཌ་ནང་ལོགས་ལ་འགྲོ་དུས་ཙམ་པ་འདི་གཟུགས་པོ་ནས་མར་ཐོན་ཡ་ལ་མགྱོགས་པ་ཡོད་ལབ་ཞེ་དྲག་བཏང་དགོས་མ་རེད། བྱས་ཙང་ཨའི་རོན་འདི་གཞུང་གིས་སྨན་ཟ་ལབ་དགོས་རེད་ད། བུ་མོ་དེ་ཚོ་དེ་སྐད་ཆ་ཚ་བས། གཞུང་གིས་ག་རེ་ལབ་དགོས་རེད་ལབ། སྨན་ཟ་ལབ་དགོས་རེད། ལྕགས་ཉུང་དྲགས་ན། བུད་མེད་ཚོ་སྐྱེས་པ་བརྒྱབ་ན་ཨ་ནི་ལྕགས་དེ་ཚོ་མང་པོ་ཤོར་གྱི་ཡོད་རེད། ཁྲག་མཉམ་དུ། ཨ་ནི་སྨན་ཟ་ལབ་དགོས་རེད་ད། ཨའི་རོན། སྨན་རྡོག་རྡོག་ད་འདི་སུ་ལ་ཕན། སྨན་དེ་གིས་གཞུང་ལ་ཕན་ས། ཡིན་ནའི་གཞུང་གིས་ག་རེ་ལབ་ཀྱི་ཡོད་མ་རེད། སློབ་གྲྭ་ནང་ག་རེ་ལབ་ཀྱི་ཡོད་མ་རེད། ཆུ་ཚ་བོ་བཟོ་ཡ་དང་ཁ་ལག་བཟོ་ཡ་དེ་ཚོ་ཚང་མ་ལོ་ལྕགས་ཀྱི་ཧ་ཡང་ནང་ལ་བཟོས་ལབ་ནས་ལབ་ཀྱི་མི་འདུག་ཨ། ལྕགས། ཨའི་རོན་པོཊ། དཔེ་གལ་ཆེན་པོ་རེད་ད། འཇུ་སྒོ་ཚ་བོ་ཡོད་རེད། ཡིན་ནའི་ཨའི་རོན་པོཊ་དེ་ནང་ལོགས་ལ་བཟོས་ན་ག་རེ་ཡོད་རེད། ཆུ་བསྐོལ་དུས་ཙམ་པ་ལ་ཨའི་རོན་པར་ཊི་ཀལ་སི་ཆུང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 ་དེ་ཚོ་ཆུ་ནང་ལོགས་ལ་བྱས་ནས་ཆུ་དེ་ང་ཚོ་བཏུང་དུས་ང་རང་ཚོ་གཟུགས་པོ་ལ་དགོས་ཡ་གི་ཨའི་རོན་དེ་ཏག་ཏག་སླེབས་ཀྱི་ཡོད་རེད། ད་དེ་དང་མཉམ་དུ་སྐར་མ་གཅིག་གོ་ལོ། གཟུགས་པོ་ལ་ཀལ་ཤམ་དགོས་འདུག་ལབ་ཀྱི་འདུག་ཨ། ཀལ་ཤམ་ཉུང་དྲགས་ནས་ཨ་ནི་འོ་མ་བཏུང་གཅིག་རེ་གཉིས་རེ་ལབ་ཀྱི་འདུག་ཨ། ཡ་སྤུ་གུ་རེ་ལ་འོ་མ་གི་ལ་སི་གང་གང་བཏུང་ལབ་ནས་བོན་ཝི་ཊ་བཏུང་དུས་ཙམ་འོ་མ་གི་ལ་སི་ལ་བཏུང་ལབ་ནས་ཨིན་འདྲས་ཀྱི་ཁྱབ་བསྒྲགས་ཡི་བཏང་གི་འདུག་ཨ། དེ་ཚོ་ཚང་མ་ར། ཆབ་སྲིད་ཀྱི་སྐད་ཆ། ཆབ་སྲིད། པོ་ལི་ཊི་ཤན་དང་ཧེལ་ཐི་མི་ནི་སི་ཊི་རི་གི་ཇུས་གཏོགས་ར། དངོས་གནས་བྱས་ན་མི་མང་གི་འཕྲོད་བསྟེན་ལ་གནོད་ཡ་གི་ལས་ཀ་ཡིན་ན། ཡིན་ནའི་ཧེལ་ཐི་མི་ནི་སི་ཊི་རི་མི་ནད་པ་ཆགས་ཡ་ལ་མི་ཁོང་ཚོ་སེམས་ཁྲལ་ཡོད་མ་རེད་ད། ཁོང་ཚོས་ང་ཚོ་ལྟ་དུས་ང་ཚོ་ད་ད་ག་བརྩི་དགོས། བྱས་ཙང་ཧེལ་ཐི་མི་ནི་སི་ཊི་རི་གིས་འོ་མ་ཡག་པོ་ཡོད་རེད་ལབ། ཡག་པོ་མེད་པ་ཧ་གོ་ནས་ཡག་པོ་ཡོད་རེད་ལབ། འོ་མ་བཏུང་གི་མེད་ལབ་མཁན་དེ་ཚོ་ལ་གཟུགས་པོ་ལ་ཀལ་ཤམ་ཉུང་དྲགས་ཀྱི་རེད། རུས་ཁོག་སྐམ་གི་ཁར་ས་སྐམ་པོ་ཆགས་ཀྱི་རེད། གཅིག་རེད་གཉིས་རེད་ལབ་ནས་ཀལ་ཤམ་གྱི་ཊེབ་ལེཊ་དེ་ཟ་བཅུག་ད། ཡིན་ནའི་ཀལ་ཤམ་ནེ་ཅུ་རལ་ག་འདྲས་རག་གོ། མཚམས་མཚམས་ཆུ་ནང་ལོགས་ལ་ཆུ་ལ་ཏིས་ག་ལབ་དགོས་རེད། ཆུ་དེ་ཚོ་གི་ཟུར་ལ་ཅིག་ག་ལབ་དགོས་རེད། ད་ཧ་ཡང་དང་དེ་ཚོ་ལ་དཀར་པོ་དེ་འདྲས་བསྡད་ཀྱི་འདུག་ཨ། ང་ཚོས་ཀྱི་ཆུ་དེ་བཙོག་པོ་རེད་ལབ་ནས་གཡུག་གོ་ར། ཆུ་ལ་དེ་མིག་ལྟ་དུས་གཙང་མ་གཙང་རྐྱང་ཅིག་གོ་ར། ཡིན་ནའི་ཆུ་ད་ལྟ་བཙོག་པོ་དངོས་གནས་མ་རེད་ད། དེ་དེའི་ཀལ་ཤམ་དེ་རེད། ནེ་ཅུ་རལ་ཀལ་ཤམ་གཟུགས་པོ་ལ་དགོས་ཡ་དེ་རེད། ཡིན་ནའི་གཞུང་གིས་ཆུ་དེ་ཚོ་བཏུང་ལབ་ཀྱི་མ་རེད། ག་ཅི་ལབ། ཆུ་དེ་ཚོ་བཏུང་ན་ང་ཚོའི་མིག་ཐང་པོ་བསྡད་ཀྱི་ར། ཨ་ནི་སྨན་གྱི་ཇག་པའི་ཚོགས་པ་དང་ཁོང་ཚོ་རུབ་རྒྱག་རྒྱག་ནས་པེ་ཤ་བཟོ་ཡ་རག་གོ་མ་ར། ཆབ་སྲིད་རེད་དང་པོ་ལི་ཊིག་ལབ་ཡ་དེ་རྒྱ་ཆེན་པོ། སྤུ་གུ་གཅིག་འཛམ་གླིང་ནང་འདུག་སྐྱེས་ནས་ཕྱིན་མ་སྐྱེས་ནས་ཕྱིན་རེད། སྤུ་གུ་གྲོད་ཁོག་ནང་ལོགས་ལ་ཆགས་པ་ཕྱིན་ནས་པོ་ལི་ཊིག་སི་ཆབ་སྲིད། སྤུ་གུ་མ་ཆགས་ཡ་གི་དེ་ཆབ་སྲིད། སྤུ་གུ་མ་ཆགས་ཡ་ཆེད་དུ་གཞུང་གིས་ག་རེ་ལབ་ཀྱི་འདུག་ཨེ་བོར་ཤན་དེ་ཚོ་ཧྥི་རི་ཡིན་ལབ་མཁན་དེ་འདྲས་ཡོད། སྤུ་གུ་མ་ཆགས་ཡ་གི་སྨན་དེ་རྒྱ་གར་ལ་ཧྥི་རི་རེད་ད། མཁྱེན་གྱི་ཡོད་པའི་རྣམ་པ་ཚོ། རྒྱ་གར་ལ་ཧྥི་རི་རེད། ག་བ་ལ་འགྲོ་ནས་ཧྥི་རི་ཨོཕ་ཀོ་སི་རེད། ག་རེ་བྱས་ནས་རེད། ཆབ་སྲིད། འདི་ཆབ་སྲིད་ག་འདྲས་རེད། མི་འབོར་ཉུང་རུ་བཏང་ཡ་ལ། ཨ་ནི་ཧྥི་རི་ལ་སྤྲད་ན་ཨ་ནི་མི་དེ་ཚོ་སྤུ་གུ་ཉུང་བ་སྐྱེ་གི་རེད་བ། བྱས་ཙང་ང་ཚོའི་གི་ལབ་ཡ་དེ་གལ་ཆེ་ཤོས་དེ་ག་རེ་ལབ་ན། འཛམ་བུ་གླིང་ནང་ལོགས་ལ་ག་རེ་བྱུང་པ་ཡིན་ནའི་དེ་ཚོ་ཚང་མ་ཆབ་སྲིད་ཀྱི་ལས་ཀ་རེད་ལབ་ཡིན། ང་རང་ཚོ་ལ་སྡུག་ཅག་བྱུང་གི་འདུག་ར། ང་ཚོ་ན་ང་ཚོ་ལ་ཁ་ལག་མ་རག་པ་བྱས་ནས་ཆབ་སྲིད་ཀྱི་རེད་ད། འཛམ་གླིང་ནང་ཁ་ལག་ཉུང་དྲགས་ཡོད་མ་རེད་ད། ཁ་ལག་ག་ཚོད་མང་པོ་གད་སྙིགས་ནང་འགྲོ་གོ། ཁ་ལག་ཉུང་དྲགས་ཡོད་མ་རེད། ཁ་ལག་འདི་བགོ་བཤའ་རྒྱག་སྟངས་འདི་ནོར་བ་རེད། འདི་ཡི་ཆབ་སྲིད་ནག་པོ་གི་རེད་ལབ་ཡིན། ཁྱེད་ག་རེ་ལབ་ཡིན། Two things. First, like my mom said about water, ཆུ, སྔོན་མ, people didn't drink from, like we drink. Bottles, yeah. But from bottles or from the sink. We drank from spring water, from water which goes and moves over a lot of stones, and those stones, they have a lot of minerals, and the water takes the minerals of the stones and flows, and we drank it like that when very, very, very long ago. རེད། That's how we got good minerals and water. Most of our water is not hydrating. What is the purpose of drinking water? It should hydrate you. ཆུ་ལབ་ཡ་དེ་ཁ་སྐོམ་དགོས་ཀྱི་རེད་ལབ་དགོས་ད་དོན་དག་དངོས་གནས། But a lot of people don't understand what hydrating means. It means the water needs to have electrolytes inside. It needs to have minerals inside. If those two things are not inside, you can drink as much water as you want to. It won't hydrate you. That's why a lot of people who try to drink more water from the sink, they drink, they drink, they drink, then they have to go to the toilet, then they drink, have to go to the toilet. This is not a normal behavior. If the water had something nutritious inside, you wouldn't always have to go to the toilet so often. Your body would use it. འདི་དཔེ་གལ་ཆེན་པོ་རེད། And also drinking water from plastic bottles. This shouldn't be allowed either. There are microplastic pieces which get into your water whenever you drink of a plastic bottle. And plastic is one of the most used things for packaging things, for packaging drinks. This microplastic, they affect our body heavily. རེད། ད་ངེད་ཀྱིས་ད་ལྟ་ཉུང་ཉུང་ཅིག་མདོར་བསྡུས་ཆ་ནས་བཤད་པ་ཡིན་ན་ར་ཡ། ང་ཚོ་སྔོན་མ་བོད་ལ་ཡིན་ན་ང་ཚོ་ཆུ་དེ་ཚོ་ཅིག་ག་ལབ་དགོས་རེད། ཀ་ལ་དེ་འདྲའི་དམིགས་བསལ་མེད་ནས་ད་ལྟ་རྒྱུག་ཆུ་ནས་མར་ཆུ་དེ་བཏུང་བྱེད་དགོས་དེ་ཚོ་ཚང་མ་ནེ་ཅུ་རལ་ར། ག་རེ་བྱས་ནས་ཟེར་ན་ར་རི་ནས་མར་འདུག་ཆུ་རྒྱུག་དུས་ཙམ་པ་ལ་རྡོ་དེ་ཚོ་སྒང་ནས་བྱས་ནས་འདུག་རྒྱུག་དུས་ཙམ་པ་རྡོ་ནང་ལོགས་ལ་ཅིག་ག་ལ་འོ་ད་ང་ཚོའི་གི་གཟུགས་པོ་ལ་དགོས་ཡས་ཀྱི་ད་མི་ནེ་རལ་ཟེར་ར་བོད་སྐད་ནང་ག་རེ་ལབ་ཡོད་ན་ཧ་གོ་མ་སོང་། དེ་ཚོ་ཚང་མ་ཆུ་གི་མཉམ་དུ་སླེབས་དུས་ཙམ་པ་ལ་ཨ་ནི་ང་ཚོའི་གི་ཆུ་བཏུང་དུས་འགྲིག་འགྲོ་གོ་ར། ད་དེང་སང་ག་འདྲ་རེད། ཆུ་དེ་ཨོ་དེ་འདྲས་ཊེང་ཆེན་པོ་དེ་འདྲས་ལ་བསགས་ནས་ར་ཨ་ནི་ཆུ་དེ་ལ་སྨན་འདྲ་བོ་འདི་བརྒྱབ་ནས་ཨ་ནི་ཀ་ལ་ནས་སླེབས་གོ་ར། སྤྱིར་བཏང་ནས་ད་ང་ཚོའི་ཝི་ཡ་ན་སི་ཊི་ཊེབ་ནས་ཤར་སྐྱེལ་གཏོང་ཡས་ང་ཚོའི་གི་ཆུ་དེ་ཧོན་ཐོ་རེ་ཡག་པོ། ད་ལྟ་སི་ཊི་རི་ཡ་ཨོ་སི་ཊི་རི་ཡ་ཡོད་ར་མ་རེད། ཤི་ཊའི་མཱག་ལ་ནི་སི་ཊེཊ་ཡོད་རེད། དེ་ཚང་མ་ལོ་རི་རེད། རི་ནས་ རི་ནས་ཕྱིན་ནས་པའིབ་གི་སིས་ཊེམ་གི་ང་ཚོ་2་མི་ལི་ཡན་སི་ཊི་ལ་ཆུ་ཚུར་འཁྱེར་སླེབས་གོ་ར། ང་ཚོའི་གི་ད་ལྟ་བཏུང་ཡས་དེ་རི་ཆུ་རེད་ད། ཀ་ལ་ནས་ཤར་ཁོ་ར་གཏོང་ཡས་གཟུགས་པོ་བཀྲུ་ཡ་དང་གསང་སྤྱོད་ནང་ལ་ཆུ་འདྲ་དེ་ཚོ་ཚང་མ་ང་ཚོ་ཆུ་གཙང་མ་གཙང་རྐྱང་རི་ཆུ་རེད། སྐྱོན་ཁྱོན་ནས་མེད་རྒྱུ། ནས་ཨ་རི་ཨེ་འདྲ་མ་རེད། ཨ་མེ་རི་ཁ་ཨེ་འདྲ་མ་རེད། ཡིན་ན་ཡང་རོ་ཨ་རི་ཆུ་ཡིན་པ་ཡིན་ནའི་མི་མང་གི་ཀླད་པ་དེ་ལ་ཆབ་སྲིད་ནག་པོ་འཐམ་ནས་སྐྱོན་ཤོར་ནས་རོ་ཨ། བོ་ཊལ་གྱི་ནས་ཆུ་བཏུང་ལབ་གོ་ར་ད། བོ་ཊལ་ནས་བཏུང་ལབ་གོ་ར། ད་བོ་ཊལ་བཏུང་ཡས་དེ་ཡིན་མདོག་ཁ་པོ་འདྲ་བོ་ཅིག་ད་ཡོད་ར། ད་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་ཕེ་ཤ་ནེ་བལ་འདྲ་བོ་ཅིག་ར། ཆུ་བཏུང་ལ་ཨ་ནི་དཔེར་ན་ཆ་བཞག་ན་སོཕ་ཌི་རིང་སི་འདྲ་བོ་ཅིག་ནས་ཨོ་ང་ཁོག་ཕན་ཊ་ཨ་ནི་ཅིག་མང་པོ་ཞེ་པོ་ཅིག་ལབ་གོ་རེད། ཡིན་ན་ཡང་མིག་མ་མཐོང་ཡས་དེ་ག་རེ། པ་ལ་སི་ཊིག་ནང་ལོགས་ལ་མའི་ཀྲོ་ཨར་ཊི་ཀལ་སི་ཡོད་ར། ཆུང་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 མིག་གིས་མ་མཐོང་ཡ། དེ་ཚོ་པར་ཊི་ཀལ་སི་དེ་ཚོ་ང་ཚོས་ཀྱི་མིག་གིས་མ་མཐོང་ཡ་དེ་ཚོ་ཨ་ནི་ཆུ་ནང་ལ་ཡོང་ནས་ང་ཚོས་བཏུང་གོ་ར། བྱས་ཙང་ད་ལྟ་མི་ལ་ན་ཚ་མང་པོ་ཡོང་ཡ་ཞིག་འདུག་དེ་ཚང་མ་ང་རང་ཚོས་ཀྱི་སོ་སོའི་བཟོས་རྒྱུ། སོ་སོའི་གི་བྱ་སྒོ་བྱེད་རྒྱུ། ང་ཚོའི་གི་བྱ་སྒོ་བྱེད་ཡ་དེ་གི་སྐྱོན་སུ་ལ་བཙུགས་དགོས་རེད། ཨེ་ཇུ་ཀེ་ཤན་སིས་ཊེམ། གཞུང་གི་སློབ་སྦྱོང་སྤྲད་སྟངས་དེ་ནོར་འཁྲུལ་ཤོར། གཞུང་གི་སློབ་སྦྱོང་སྤྲད་སྟངས་ཀྱི་ནོར་འཁྲུལ་དེ་ག་འདྲས་ཤོར་རེད། གཞུང་གི་ལས་ཀ་བྱེད་མཁན་གྱི་ཆབ་སྲིད་ནག་པོ་འཁྲབ་པ་རེད། སོ་སོའི་ཕ་གིའི་དོན་དག་ལ། བྱས་ཙང་ང་རང་ཚོ་ཀེན་སར་ཡིན་ནའི་རེད། ཊུ་བར་ཀུ་ལོ་སིས་ཡིན་ནའི་རེད། ཁོ་རོ་ན་ཡིན་ནའི་རེད། མགོ་ན་ཡ་ཡིན་ནའི་རེད། དེ་ཚོ་ཚང་མ་གི་རྐྱེན་དེ་ར་ཡ་གཞུང་གི་ཆབ་སྲིད་ནག་པོ་གིས་བཟོས་རྒྱུ་རེད་ལབ་ནས་འདི་ངེད་ཀྱི་བརྒྱ་ཆ་100་ནས་100་ངེད་ཀྱི་100%ངེད་ཀྱི་བཤད་ཐུབ་ཀྱི་ཡོད་ར། But not plastic bottles གཅིག་པོ་མ་རེད། Plastic shampoo bottles. Plastic package for ཀུ་ཤུ། Everything. They use plastic for everything, for creams, for makeup. All those plastic particles get into your body. And the worst thing about the water in those very modern cities is in the big cities in Western societies, when people go to the toilet and they pee, or they do their business, all the medicine, all the drugs, maybe if people use drugs, everything they got prescribed from the pharma industry, it goes into the water system from all the people in the city, and then it gets into a filter system where they filter the most out. But the thing is, drugs are very hard to filter out. And then they give this for us to drink. Again. And then hormone problems come with a girl's or guy's body. Something is not right. The hormonal, there are so many people who have acne, and I used to have some too. And I think this has nothing, I know puberty does this, but the amount of problems people get with their skin or with their hair or with their nails, it's crazy. ད་ང་རང་ཚོའི་གི་སྐྲ་བུད་ཡ་དང་ཨ་ནི་སྐྲ་ག་རེ་ཆགས་ཡ་རབ་ཆགས་ཡ་དང་ད་གང་བྱས་མ་བྱས་ཚང་མ་ལོ་ཆབ་སྲིད་ནག་པོའི་གི་ཐོག་ནས་བཟོས་བཞག་རྒྱུ་རེད་ལ་རེད། ད་ཁ་ཐོག་ཁ་ཐོག་བྱས་ནས་མ་བཟོས་པ་ཡིན་ནའི་དེ་བྱས་ནས་རིམ་པ་རིམ་པ་བྱས་ནས་བཟོས་བཞག་རྒྱུ། ད་ང་འདྲ་བོ་བྱས་ན་སྔོན་མ་སྐྲ་ཧོན་ཏོ་རེ་ཡག་པོ་ཡོད་ར། སྐྲ་དཔེ་ཡག་པོ་ཡོད། ཡིན་ན་ཡང་ལོ་ག་དུས་རེད་ཅིག་ལ། ངེད་ཀྱི་སྤུ་གུ་ལོ་6་རེད་7་རེད་ཅིག་སྐབས་སུ་ང་ད་ག་ཅིག་ཧེར་སི་ཊའིལ་གཞན་པ་ཅིག་ཊ་རའི་བྱེད་སྙིང་འདོད་ནས་ང་བིའུ་ཊི་པར་ལར་ལ་འགྲོ་རེད། ངེད་ཀྱི་ཀར་ལི་ཧེར་ཡོད་བ། ད་ལྟ་ཀར་ལི་ད་ལྟ་འདི་ད་ནེ་ཅུ་རལ་རེད། ཡིན་ནའི་ཟླ་བ་བེ་ལེ་ལབ་ཀྱི་རེད་དེ། ཁོ་རང་སུ་ལུ་ཨེ་འདྲས། སུ་ལུ། ཨེ་འདྲས་ཀྱི་སུ་ལུ་དེ་འདྲས་ཞིབ་ཞིབ་ཨ་ཧྥི་རི་ཀན་གྱི་སུ་ལུ་འདྲ་བོ་ཞིག་འདུག་ཡ། འོ་འདི་འདྲས་ངེད་ཀྱི་བཟོས་རེད། ད་བྱེད་རྒྱུ་དཔེ་དྲག་ནས། འདི་བཟོ་ཡ་ལ་ག་རེ་བེད་སྤྱོད་བཏང་རེད། ཁེ་མི་ཀལ་མང་པོ་བེད་སྤྱོད་བཏང་ཡོད། ཧིཊ་བེད་སྤྱོད་བཏང་ཡོད། ད་དེ་ཚོ་མང་པོ་གཅིག་བྱས། འདིའི་གི་སྒང་ལ་ཤམ་པུ་དེ་ཚོ་ལ་ཁེ་མི་ཀལ་ཡོད་རེད་ར། ད་ཤམ་པུ་ཁ་ཤས་ཅིག་ལོགས་ཀ་ལོགས་ཀ་འཚོལ་ན་མ་གཏོགས་གཞན་པ་མང་ཆེ་ལ་ཁེ་མི་ཀལ། དེ་ཚོའི་གི་ཐོག་ནས་ངེད་ཀྱི་སྐྲ་གང་ཚ་འཕྲོ་བརླག་འགྲོ་བ་རེད། ད་ང་གཞུང་གིས་ད་ལྟ་ཁེ་མི་ཀལ་དེ་ཚོ་བེད་སྤྱོད་བཏང་ཆོག་གི་མེད་ལབ་ནི་འདི་བཏང་ཆོག་གི་ཡོད་ལབ་ནི་ཆོག་མཆན་འདི་སྤྲད་པ་རེད། ད་གཞུང་གི་ཆབ་སྲིད་ནག་པོ་ཐོག་ནས་ཀམ་པ་ནི་ཐོག་ནས་པེ་ཤག་རག་ཡ་ཆེད་དུ་ར། ད་ཀམ་པ་ནི་གིས་ཨ་ནི་ཨིན་ཤེས་ལ་དེ་འདྲས་དེ་འདྲས་ཡོད་རེད། སྐྱོན་མེད་པ་འདྲ་བོ་ཕྱིན་ཕྱིན་ནི་ཨ་ནི་ང་འདྲ་བོ་ཅིག་ག་རེ་ཆགས་རེད། ཨ་ནི་ལྐུགས་པ་གླེན་པ་རེད་བ། མི་མང་གླེན་པ་རེད་བ། བྱས་ཙང་ངེད་ཀྱི་མགོ་འཁོར་ནི་ཨ་ནི་ཕྱིའི་གི་ཨིན་གཅིག་པོ་གཅིག་ལ་བསམ་བློ་བཏང་ནི་ངེད་ཀྱི་ང་རང་སྐྲ་འདི་འཕྲོ་བརླག་དེ་ནས་ཕྱིན་ནི་ཧོན་ཐོ་རེ་གི་འཕྲོ་བརླག་སྡུག་ཅག་ཆགས་སོང་ར། ད་ད་ལྟ་དེང་སང་ཧེར་ཁ་ལ་རིང་དེ་རག་ལས་ཀྱི་ང་ཚོ་བིའུ་ཊི་པར་ལར་དེ་བ་འགྲོ་ནི་སྐྲ་ཁ་ལར་བྱས་འདུག་ཨ་ཡ། དེའི་ཁ་ལར་རེ་རེ་བྱེད་དུས་ཙམ་པ་སྐྲ་དེ་འདྲའི་མང་པོ་བུད་ཀྱི་འདུག་བྱས་ཙང་རྒྱ་གར་གྱི་ཧེ་ན་ལབ་ཀྱི་ཡོད་ཨ་ཡ། ནེ་ཅུ་རལ་ཧེ་ན། འོ་འདི་དངོས་གནས་ཡག་ཤོས་འདྲ་བོ་ཅིག་རེད་ཤག་འདི་ལྟ་དང་ཁ་ཅིག་རྒྱ་གར་ནས་ཧེ་ན་ཁ་ཤས་ཅིག་ཉོས་ནས་ཁྱེར་སླེབས་ཡིན་པ་སྟབས་ཡག་ནས། དེ་སོ་སོ་ལ་དགོས་ཡས་ཀྱི་ཚོན་ཁྲ་ག་རེ་ཡིན་ནའི་ད་རག་མ་རག་ཡིན་ན་ཡང་དེ་འདི་ནེ་ཅུ་རལ་རེད་འདུག་ཨ་ཡ། གནོད་ཀྱི་མི་འདུག་ཨ། ཨ་ནི་སྐྲ་དཔེ་ཁེ་ཇི་མོ་ག because འདི་སྐད་ཆ་འདི་གནད་འགག་ཡིན་ད། ད་ལྟ་མི་མང་གིས་དེ་འདྲའི་བསམ་གྱི་ཁོ་ར་ཡོད་མ་རེད། ངས་གྷ་རན་ཊི་སྤྲད་དགོས། ཡིན་ནའི་ད་ལྟ་མོས་ཀྱི་ལབ་ཡས་དེ་ཧོན་ཐོ་རེ་གལ་ཆེན་པོ་ཡིན་ཟེར། In evolution, we developed in a specific way for us to have advantages to survive in the best way possible. And every human being has hair. And the hair comes from the head, right? And on all over our skin, for example, clap my hand, Mom. I can feel this, right? Why? Because I've got sensors in the skin which translate this signal to my brain, and my brain then knows, okay, somebody touched me. Now, our nails can feel too. If we hit our nail or here, it hurts a lot, right? Because there are sensors too. Even though nails are dead skin cells, what one says, it hurts a lot if you hit your nail, right? So hair, one says, are also dead skin cells. But the thing is, they come from the skin, from the top of the skin, where there are sensors inside in the epidermis, down below the epidermis. And those sensors always act to tell the brain something from the environment. And that's why hairs, I believe truly, the hair tells you, it processes information from the environment to your brain. on an energetic level. So sometimes you see people cutting their hair off and they get very, very, very depressed. Yeah. Or they feel very bad because I think they work as sensors too, as much our skin does. So we have to take care of our hair. We shouldn't damage it. It's right next to our brain, right? That's it. རེད། སྐྲ་ལབ་ཡ་དེ་ང་ཚོའི་གི་བསམ་པ་ལ་དེ་ཌེཌ་སེལ་རེད་ལབ་དགོས་ར་ཡ། ང་ཚོ་ལ་བསླབ་དུས་ཙམ་པ་ལ་སློབ་སྦྱོང་བསླབ་དུས་ཙམ་པ་ལ་ར་བ་ཡ། སི་ཀུལ་སིས་ཊེམ་གི་སྐྲ་དེ་ཚོ་ཌེཌ་སེལ་རེད་ལ་སེལ་ཤི་རྒྱུ་རེད་ལབ་དགོས་ར་ཡ། ཨ་ནི་སྐྲ་དེ་གལ་ཆེ་ལོས་དེ་ལབ་མི་འདུག་ངས་གལ་ཆེ་ལོས་ལབ་ཡ་དེ་སྙིང་རྗེ་པོ་མཐོང་ཡ་ཆེད་དུ་དེ་ལབ་མེད་ད། སྐྲ་ལབ་ཡ་དེ་ང་ཚོ་ལུས་ལ་ག་ཚོད་གལ་ཆེན་པོ་རེད། གཟུགས་པོ་ནང་ལོགས་དེ་ང་ཚོའི་གི་མིག་མ་མཐོང་ཡ་གི་སྤུ་མང་པོ་ཞེ་པོ་ཅིག་ཡོད་ར། གཟུགས་པོ་གང་ཚང་ལ་ཡོད་ར་ཡ། དེ་ང་ཚོ་མིག་མཐོང་གོ་མ་རེད་མ་གཞི། དེ་ཚོ་ཚང་མ་ལ་ཁོ་རང་ཚོ་གཟུགས་པོ་ལ་ཚོར་བ་སྤྲད་ཐུབ་ཡ་གི་ལས་འགན་དཔེ་ཆེན་པོ་ཡོད་རེད་ར། བྱས་ཙང་ཁ་ཤས་ཀྱིས་སྤུ་དེ་ཚོ་མར་བག་དེ་འདྲ་བྱེད་ཀྱི་འདུག་ཡ། དེ་གི་ཕན་ཡ་ཚབ་ལ་གནོད་གོ། མིག་ལ་ལྟ་ཡ་གི་གཅིག་པོ་བྱེད་ན་གནས་ཚུལ་ལོགས་ཀ་རེད་ར། ཡང་འདི་ཤ་དེ་ཚོ་འཇམ་ཏོག་ཁོ་བྱས་སྙིང་རྗེ་པོ་འདྲ་བོ་ཅིག་མཐོང་སྲིད་པ་ཅིག་རེད། ཡིན་ན་ཡང་འཕྲོད་བསྟེན་ལ་གནོད་གོ། ག་ཅི་ལབ་ན། སེན་སར་ལབ་ན་བོད་སྐད་ནང་ག་རེ་ལབ་དགོས་རེད། སྐྲ་དེ་ཚོ་སྤུ་དེ་ཚོས་ཀྱིས་ར་ཁོར་ཡུག་ལ་ག་རེ་བྱུང་རྒྱུ་དང་དེ་ཚོས་ཀྱི་ཨིན་ཕོར་མེ་ཤན་དེ་ཚུར་ལེན་དགོས་རེད་ལབ་དགོས་ར། ཨ་ནི་ཨིན་ཕོར་མེ་ཤན་དེ་སྤུ་དེ་ཚོ་བརྒྱུད་ནས་ལེན། ཨ་ནི་དེའི་གི་ཐོག་ནས་ཀླད་པ་ལ་ཡར་བརྡ་བཏང་ནས་ཨ་ནི་ག་རེ་འགྲིག་འདུག་མི་འདུག་དེ་ཚོ་ལབ་དགོས་ར། ད་ང་ཚོའི་གི་ད་ལྟ་སྐྲ་དེ་ག་རེ་ཟ་གཟུགས་པོ་གང་ཚང་ནས་སྤུ་དེ་ཚོ་ཕུད་ནས་བྱེད་ཀྱི་འདུག་ད་ལྟ་ཝེག་སིང་འདྲ་བོ་འདྲ་བྱེད་ཀྱི་འདུག་ཡ། འདི་གི་གཟུགས་པོ་ལ་གནོད་ཀྱི་རེད་ལབ་དགོས་ར། གཟུགས་པོ་གང་ཚང་གི་འདི་བྱེད་ན་ད་མགོ་འདྲ་བོ་བྱེད་ན་ཨ་ནི་སྐྲ་དེ་ཚོ་བར་ནས་བད་སྟེང་ཁོ་ར་ནས་བད་ཁོ་ར་མེད་པ་བཟོ་དགོས་མ་ར་ཡ། བ་ཡ་དེ་བ་ངེ་ནས་མགོ་ནས་སྐྱེ་གི་འདུག་ཡ། ད་ཡང་སྐྲ་ལ་བྷི་ལི་ཆིང་བྱས་ཤག་ད་ཁེ་མི་ཀལ་གི་ཐོག་ནས་བྷི་ལི་ཆིང་དེ་བྱེད་དུས་ཡང་སྐྲ་ཁོ་རང་གི་ཁོར་ཡུག་ནས་ཨིན་ཕོར་མེ་ཤན་ལེན་ཡ་གི་ནུས་པ་དེ་བརླག་ནས་ཡང་མི་ནད་པ་ཆགས་ཡ་ལ་ཤི་འདུག་མི་ནད་པ་ཆགས་ཡ་དེ་དངོས་གནས་རེད། ད་དེ་འདྲ་གཟུགས་པོ་གང་ཚང་ནས་པ་དེ་ག་རེ་ཟ་ཝེག་སིང་བྱས་ནས་སྐྲ་དེ་ཚོ་མར་མེད་པ་བཟོ་མཁན་དེ་འདྲའི་ངེད་ཀྱིས་ཧ་གོ་སོང་ར། དཔེ་ཉེན་ཁ་གཅིག་པོ། I have the best example. What happens if we are scared? If we feel threatened, if a human being feels threatened, ཡིན་ནམ་ས་ལ་what happens? ང་ཚོ་ཞེད་ན་ག་རེ་བྱེད་ཀྱི་འདུག་ལབ་དགོས་དང་པོ་ཉིད་ལ། The hair, the body hair, it stands up. It reacts to the environment. So if the smaller hair reacts, how do you think your long hair on your head will react? It also works as a sensor. ཡ། དེ་རེད་དོ། ང་ཚོ་ཞེད་ན་ཨ་མ་ཞེད་ཀྱི་སྤུ་ཁོ་རང་ལངས་ལབ་ཀྱི་འདུག་ཨ་ཡ་ཞེད་ནི། རྒྱུ་མཚན་ཅིག་ཡོད་རེད། དེ་ལ་ལས་ཀ་དེ་བྱེད་དགོས། ཞེད་སྣང་ཡོད་རྒྱུ་གི་བརྡ་དེ་དེ་ཚོས་ཀྱི་ལེན་ནི་དེ་ཚོས་ཀྱི་ཀླད་པ་ལ་ཡ་ཨིན་ཕོར་མེ་ཤན་དེ་ཡར་བཏང་ནི་ཀླད་པ་གི་ཨའོ་ད་ཞེད་སྣང་འདུག་ད་གཟབ་གཟབ་བྱེད་ལབ་ནི་ཨ་ནི་ཕར་ཚུར་དེ་བྱས་ཏེ་དགོས་པ་རྒྱུ་མཚན་ཡོད་རེད། ད་གཟུགས་པོའི་སྒང་ལ་སྤུ་ཅིག་ཡིན་པ་ཡིན་ནས། ད་གཞུང་གི་ཨེ་ཇུ་ཀེ་ཤན་སིས་ཊེམ་གྱི་དེ་ཚོ་རྩ་བ་ཉིད་ནས་བསླབ་ཀྱི་མ་རེད། མི་ལ་བསམ་བློ་བཏང་སྟངས་བསླབ་ཀྱི་མ་རེད། མི་ལ་ག་རེ་བསླབ་ཀྱི་རེད། དེ་ཚོ་ངར་ཏོ་ཇུས་ཡུལ་ལ་ནི་གཞུང་གི་སིས་ཊེམ་དེ་ངེད་ཀྱི་གཞུང་འཛམ་གླིང་རྒྱལ་ཡོངས་ཀྱི་སློབ་སྦྱོང་སྤྲད་སྟངས་ལབ་ཀྱི་ཡོད་ད་དེ། འཛམ་གླིང་རྒྱལ་ཡོངས་ཀྱི་ཨིན་ཏྲ་རེད། It keeps us out of touch. ང་ཚོ་ལྐུགས་པ་བཞག་ང་ཚོ་ལྐུགས་པ་བཟོས་ན་ཨ་ནི་ག་རེ་ཟ་བཅུན་ཡ་ལ་ལས་སླ་པོ་ཡོད་ར་མི་ལ་ཡ་དེ། So all together, it keeps us out of touch to our spirituality, to our higher self, to the more intelligent version of ourselves. If you imagine a normal person living in this society, in Western society nowadays, not just in Western, generally in world, and that person uses shampoo out of plastic bottles and gets their microplastics from there. That person drinks from plastic bottles, gets their microplastics there and gets intoxicated. That person cooks in a pan which doesn't have any layer of protection on it. The metals get inside you. When this person uses makeup with chemicals inside it, the skin takes it up. When this person goes to the grocery shop and buys stuff which is healthy, which is claimed to be healthy, but it actually is just not healthy for you. When that person gets depression because they get so intoxicated and the government says, "Okay, take medicine instead of doing sports." All this together, this whole influence, makes a person fall out of touch with the higher self and spirituality. And what happens then? Why do they want you to become this way? You are controllable. You don't question things. You are weak. Your immune system is weak. You may have depressions. You may think life is very hard. You try to get healthy with medicine, so they make money. They make money out of you and they control you that way. རེད། ད་ད་ལྟ་གང་བྱས་མ་བྱས་རེད་བ། ཡང་ང་རང་ཚོ་གི་ཁོར་ཡུག་ནང་ལོགས་ལ་ད་ག་རེ་ཟ་artificial environment ར་འདི་ནང་ལོགས་ལ་ཅིག་ང་ཚོ་མི་ལ་འདི་དགོས་རེད་དགོས་རེད་དགོས་རེད་ལབ་ནས་ཨ་ནི་པེ་ཤ་ཏིས་ཡོད་ན་ཨ་ནི་འདི་འདི་བྱེད་ལབ་ནས་ཨ་ནི་པེ་ཤ་ཏིས་ཡོད་ན་ཁ་ལག་ཡག་ཟ་ལབ་ཤི་ད་ཡ། ཁ་ལག་ཡག་ཟ་ལབ་ན་ཨ་ནི་མིག་ལ་དྲག་གེའུ་བྱས་ཨ་ནི་ག་རེ་ཁ་ལག་དེ་ཡག་པོ་ཟ་གི་མི་འདུག་ལབ་ཤི་ད་ཡ། ཁ་ལག་ཡག་ཤོས་དེ་ར་simple food། དེ་ནང་ལོགས་ལ་ཚ་རི་པ་རི་ཞེ་དྲག་ཅིག་མེད་སྐྱོ་ཅིག་པ། Oh, very simple. དེ་ཡག་ཤོས་རེད། ད་ད་ལྟ་ངེད་ཀྱི་ད་རེས་ག་རེ་བསམ་བློ་འཁོར་སོང་ཟེར་ན་ར་ཡ། ང་ཚོའི་གི་བེད་སྤྱོད་བཏང་ཡ་རྫུན་མ་བཟོས་སྐྱོ་ཚང་མ་ང་ཚོ་ལ་གནོད་ཡ་དེ་ནད་པ་བཟོ་ཡ་ཙམ་མིན་པ། ང་རང་ཚོ་མི་རེ་རེ་ལ་སོ་སོའི་གི་self actualization ལབ་ཡ་ཅིག་ར། མེ་སི་ལོ་གི་མི་ལ་ག་རེ་དགོས་སྐྱོ་ནས་སྒང་ལ་མཐོ་ཤོས་དེ་སོ་སོའི་གི་ཀླད་པའི་གི་གནས་ཚད་དེ་མི་གཅིག་ཡིན་པ་ཙམ་གྱིས་ག་ཚོད་མཐོ་པོ་ཆགས་ཐུབ་ཐུབ་ཅིག་ལབ་ཡ་ཅིག་ར། སོ་སོའི་འདོད་པ་ཁེངས་ཁེངས་པ་དང་འདིའི་ཆགས་ཡ་ལ་བར་ཆད་བཏང་དགོས་རེད། ང་ཚོའི་གི་ད་ལྟ་ཁོར་ཡུག་ནས་འདྲ་མ་འདྲ་བྱས་ཏེ། ད་དེ་ལ་བསམ་བློ་བཏང་ན་ར། ང་རང་ཚོའི་གི་སྐུ་ཞབས་ལགས་དང་ཨ་ནེ་ལགས་རྣམ་པ། ཧོན་ཐོ་རེ་གི་ཀླད་པ་self actualization སོ་སོའི་གི་བྱེད་དགོས་ཡ་དེ་ཚོ་ཚང་མ་འདོད་པ་དེ་ནང་པའི་ཆོས་དང་འབྲེལ་བ་ཧོན་ཐོར་ཆགས་ཀྱི་འདུག་ཨ་ནི་མ། ག་ཅི་ནི་because they do not get influenced by anyone. རེད། ཨ་ནི་ཁོ་རང་ཚོ་རེད། ཁོ་ཚོ་ཁོར་ཡུག་ཟང་ངེ་ཟིང་ངེ་ལ་མེད་པ་བྱས། ཨ་ནི་ཟང་ངེ་ཟིང་ངེ་བྱེད་དགོས་བྱེད་དགོས་མེད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་ཀླད་པ་བསམ་བློ་བཏང་ཡ་དེ་ད། ཧ་ལས་པའི་གི་སྤུས་དག་བྱས་ཙང་ད་ལྟ་ང་རང་ཚོའི་གི་འཛམ་བུ་གླིང་ཙམ་མིན་པ་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་ཐུབ་ཡ། སྒོམ་བརྒྱབ་ནས་དཔེ་དྲག་པོ་ནང་ལ་བསྡད་ཐུབ་ཡ། Yeah. ག་རེ་བྱས་ནས་རེད་བསམ་ཡག་པོ་བཏང་ན། ཛ་རི་པ་རི་བེད་སྤྱོད་བཏང་དགོས་མ་ར། ད་ང་ཚོའི་གི་སྐད་ཆ་བཤད་དེ་ང་དང་པོ་ཉིད་ལ་ང་ཚོ་གི་ད་ག་ཞིག་སྐད་ཆ་བཤད་ར་ཡ། ད་total final དེ་ལ་དོན་དག་ཡ་ཡི་ཡག་པོ་བྱས་ལས། Oh my God. Monks are not brainwashed by any kind of government. They think for themselves. They meditate. They do not do all the things normal people do, like consume a lot of TV and a lot of bad things. So they use the brain in the right way and they train the brain in the right way. Yeah. So I would trust the logical thinking of a monk more than a lay person. Yes. ང་སྡུག་ངས་ང་སང་ཉིན་ལས་ཀ་ཡོད་པ། སེམས་ཅན་ནང་གོ། ད་ལྟ་ང་རང་ཚོའི་གི་བརྙན་ཐུང་ཁ་སང་ངེད་ཀྱི་དྲ་སྒམ་ལབ་དུས་ཨ་ནི་ཁོ་མེན་གཅིག་ནང་ལ་དྲ་སྒམ་མ་རེད་བརྙན་ཐུང་རེད་གསུངས་སོང་། ཨ་ནི་བཀའ་དྲིན་ཆེ། དེ་ནོར་སྐྱོན་དེ་འདྲ་ཤོར་ན་ཨ་ནི་ཁོ་མེན་སེག་ཤན་ནང་ལ་ཨ་ནི་ཚིག་དེ་ནོར་སོང་འདི་ལབ་སྟངས་འདི་རེད་ལབ་ནས་ལབ་གནང་ན་བཀའ་དྲིན་དཔེ་ཆེན་པོ་ཡིན། བོད་སྐད་སྦྱང་ཡ་ལ་ཕན་ཐོགས་འདུག་ཞུ་ཡ་ཡིན། ད་རིང་གི་ཐད་གཏོང་འདི་ང་ཚོ་འགོ་བཙུགས་དུས་ཙམ་པ་ལ་དམིགས་བསལ་གྱི་དེ་འདྲའི་དམིགས་ཡུལ་དེ་འདྲའི་གལ་དགོས་ཀྱི་ཡོད་མ་རེད། ད་ག་ཞིག་ཐོན་ཤག་རེད་ར། ཨ་ནི་Q&A section འདྲ་བོ་བྱས་དྲི་བ་དྲིས་ལན་འདྲ་བོ་བྱས་ནས་ཐོན་པ་རེད། ཨ་ནི་འདི་གི་སྐད་ཆ་བཤད་ཀྱི་བཤད་ཀྱི་བར་ལ་ཨ་ནི་ང་རང་ཚོའི་གི་ནམ་རྒྱུན་བསམ་བློ་འཁོར་བསྡད་ཡ་ཅིག་ཡོད་ར། ད་སྨན་གྱི་ཕྱག་དཔེ་ཚོགས་པ་ཅིག་སྐོར་བྱས་ར། དེ་ནས་processed food ལབ་ཀྱི་འདུག་ཡང་ཁ་ལག་འགྱུར་བ་བཏང་ནས་བཙོང་མཁན་གྱི་ཕྱག་དཔེ་ཚོགས་པ་ཅིག་བྱས་ར། དེ་ནས་གཞུང་གིས་མི་མང་ལ་མགོ་སྐོར་བཏང་ནས་ཨ་ནི་སྨན་གྱི་ཕྱག་དཔེ་ཚོགས་པ་མཉམ་དུ་མཉམ་རུབ་བྱས་ནས་མི་མང་ལ་བརྙས་བཅོས་བཤད་སྟངས་ཅིག་གཅིག་བྱས། གལ་ཆེ་ཤོས་དེ་ང་རང་ཚོ་ཨ་མའི་ཁོག་པ་ནང་ལ་ཆགས་དུས་ནས་བྱས་ཉི་མ་ཤི་ཤི་བར་དུ་ང་ཚོ་ཚང་མ་ལོ་ཆབ་སྲིད་དང་འབྲེལ་བ་ཡོད་རེད་ལབ་ཕྱིར་ད་འདི་དངོས་གནས་དངོས་གནས་རེད་ད། ཧེ་ལོ། བརྩེ་བ་བཀྲ་ཤིས་བདེ་ལེགས་ལ་ཞུ་དགོས། སྨན་གཞུང་གི་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད་ལབ་དགོས། བྱས་ཙང་ཆབ་སྲིད་ལབ་ཡ་དེ་ལ་ཅིག་དོ་སྣང་མེད་ལབ་ཡ་དེ་ཅིག་དོན་དག་མགོ་མ་ཚོས་དོ་སྣང་མེད་ལབ་དགོས་ར་ཡ། ཨ་ནི་དོན་དག་མགོ་ཚོས་ཡ་དེ་དཔེ་གལ་ཆེན་པོ་ར། ཧ་ལས་པའི་གི་གལ་ཆེན་པོ། གལ་སྲིད་སོ་སོའི་གི་སློབ་གྲྭ་ནང་ལོགས་ལ་སློབ་སྦྱོང་ཁྲིད་སྟངས་དང་ག་རེ་བསླབ་དགོས་ཡོད་དང་མེད་ཀྱི་ཐོག་ལ་སོ་སོའི་གི་སྐད་དེ། ད་སྐད་ལ་དེ་voice ལ་ཡི་ར་ཡ། འདི་ཡི་ཕར་ཕྱོགས་ལ་གོ་ཐུབ་པ་བྱེད་སྙིང་བྲོ་གི་འདུག་ན། ཆབ་སྲིད་ལ་དོ་སྣང་བྱེད་དགོས་གོ། ཆབ་སྲིད་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ད། ང་འདྲ་བོ་ཅིག་ད་ལྟ་ཁྱེད་རྣམ་པ་མཉམ་དུ་སྐད་ཆ་བཤད་ནི། ཨ་ནི་བརྙན་ཐུང་འདི་ནང་ལ་འཛུལ་ནས་སྐད་ཆ་བཤད་དེ་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད་ར། ང་ཚོའི་གི་དབུགས་བཏང་ཡ་ནས་བྱས་ནས་ཁ་ལག་ཟ་ཡ་ནས་བྱས་ནས་གཟུགས་པོ་འཁྲུ་ཡ་ནས་བྱས་ནས་ཚང་མ་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད་ར། བྱས་ཙང་ཆབ་སྲིད་འདི་འབྲེལ་བ་ཆགས་དུས་ཙམ་པ་ལ་འདི་གི་ང་ཚོའི་གི་མི་གི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་ཨ་ནི་ཁེ་དང་གྱོང་འདི་ཆབ་སྲིད་ཡག་པོ་ཡིན་རྒྱུ་དང་ཡང་མིན་ན་ཆབ་སྲིད་ནག་པོ་ཡིན་རྒྱུ་གི་ཨ་ནི་ཡག་ག་ཡི་ཆགས་ཡ་ཡོད་རེད། སྡུག་ག་ཡི་ཆགས་སྐྱོན་ཤོར་ཡ་རེད། བྱས་ཙང་ཆབ་སྲིད་ལབ་ཡ་དེ་དང་ནི་ཅེས་འབྲེལ་བ་མེད་པ་བྱས་ནས་སོ་སོ་ཤིང་ནགས་ཀྱི་ལ་བསྡད་ཡ་དང་རུ་རི་སྒང་ལ་བསྡད་ཡ་དང་ཏུག་ཏུག་ཏུག་བྱས་ན་ར་ཡང་ཨ་ནི་སོ་སོ་སེམས་པ་སྐྱིད་ཤོས་དེ་འོང་གི་རེད་བསམ་གི་འདུག་ར། ཨ་ནི་ག་ལབ་དགོས་རེད། མི་ལུས་རིན་པོ་ཆེ་ཐོབ་རྒྱུ་གི་ད་ཨིན་སྐད་ནང་ལ་ཞུས་པ་ཡིན་ན་self actualization ལབ་ཡ་ཅིག་ཡོད་ར། མི་ལ་དགོས་ཡ་རིམ་པ་མང་པོ་ཡོད་རེད་ར། དེ་མི་ཚང་མ་ལ་གཅིག་པ་འདྲ་བོ་ཅིག་རེད། འདི་ནང་ལོགས་ནས་གལ་ཆེ་ཤོས་མི་ཚང་མ་ལ་དགོས་ཡ་དེ་ཟ་ཡ་བཏུང་ཡ། Food, shelter, clothes དུག་ལོག་གྱོན་ཡ། ཨ་ནི་shelter ར། ཨ་ནི་ཟ་ཡ་བཏུང་ཡ་དེ་ཚོ་ཚང་མ་ལོ་གལ་ཆེ་ཤོས་རེད་ར། འདིའི་གི་སྒང་ལ་ཨ་ནི་ནང་མི་སློབ་སྦྱོང་དེ་ཚོ་སླེབས་ཀྱི་ཡོད་རེད། འདིའི་གི་སྒང་ལ་མཐའ་མ་དེ་ལ་ག་རེ་སླེབས་ཀྱི་རེད། Self actualization ལབ་ཡ། ད་འདི་ཆོས་ཀྱི་ནུས་པ་ལབ་ཡ་ཞིག་འདུག་ཡ། འདི་སོ་སོ་རང་གི་ཐོག་ནས་མི་ལུས་རིན་པོ་ཆེ་ཐོབ་རྒྱུ་ལ་ང་ཚོ་གཞན་པ་དང་ཁྱད་པར་ག་རེ། ང་ཚོ་ལ་ཀླད་པ་ཅིག་ཡོད་ར། ཨ་ནི་བསམ་བློ་བཏང་ཤེས་དགོས་ར། ད་འདིའི་གི་ནུས་པ་ཆེ་ཤོས་དེ་སླེབས་ཡ་དེ་ལ་self actualization ལབ་དགོས་ར། ཨ་ནི་འདི་རག་ཡ་ལ་ཨ་ནི་ཆབ་སྲིད་དང་མེད་པ་ཆགས་ནས་འགྲོ་ཡ་དེ་ད་འདི་རེད་ལབ་ནི་ད་ལྟ་ང་རང་ཚོའི་གི་མཐའ་མ་ཐག་གཅོད་འདྲ་བོ་ཅིག་ཨེ་འདྲ་སླེབས་སོང་ར། ཡིན་ན་ཡང་ཡིན་ན་ཡང་རེད་བ། རྒྱལ་ཁབ་དང་མི་རིགས་ལ་བེད་སྤྱོད་བྱེད་ཐུབ་པའི་ཆེད་དུ་ཨ་ནི་self actualization གཅིག་པོ་གཅིག་ལ་མིན་པ་ཨ་ནི་ཆབ་སྲིད་ལ་ཇུས་གཏོགས་བྱས་དེ་གི་ཨ་ནི་སོ་སོ་ལ་ཕན་གཞན་ལ་ཕན་གྱི་རེད་ཞུ་ཡ་ཡིན། ད་ག་རང་གི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་རྣམ་པ་རྒྱལ་ལོ། ཨ་ནི་གཅིག thing noch. Who practices self actualization and awareness the most in our Tibetan society? Monks. ཨ་ནི་ལགས་དང་སྐུ་ཞབས་ལགས་རྣམ་པ། So this is important. That's why I personally believe that the monks know best about Tibet's future. རེད། སྐུ་ཞབས་ལགས་དང་ཨ་ནི་ལགས་རྣམ་པས་ཀྱི་བོད་རྒྱལ་ཁབ་ཆེན་པོའི་གི་མ་འོངས་པ་གི་བོད་འདི་ག་འདྲ་ཡིན་དགོས་ཡོད་མེད་དེ་ཚོ་ཚང་མ་ལོ་རྒན་ལགས་རྣམ་པ་ལ་ཧ་གོ་གི་ཡོད་རེད། ད་དེ་ང་ཚོས་ཀྱི་མཐོང་ཆུང་བཏང་ཡས་ཀྱི་ཡུལ་ཅིག་ཆགས་ཡོད་མ་རེད། དངོས་གནས་ཁོ་རང་སེམས་ཤུགས་ཅན། ཆོས་ལབ་ཡ་དེ་ཡོད་དུས་ཙམ་པ་ལ་ཨ་ནི་ད་ལྟ་ང་ཚོས་ཀྱི་མིག་མཐོང་ཡས་ཀྱི་འཛམ་གླིང་འདི་ཙམ་མིན་པ་དེ་གི་ཕྱི་ལ་ག་ཚོད་ཆེན་པོ་ཡོད་རེད། ཡུ་ནི་ཝར་སི་ཊི་དེ་ཚོའི་གི་ཐོག་ལ་བསམ་བློ་བཏང་ཤེས་མཁན་དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོང་རྣམ་པ་ང་རང་ཚོའི་གི་རྒྱལ་ཁབ་དེ་ལ་འཛིན་སྐྱོང་བྱེད་རྒྱུ་དེ་ལ་ཨ་ནི་བརྒྱ་ཆ་100་ནས་100་ངོས་ལེན་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ་ལབ་ཡིན། Have a nice evening. བོད་རྒྱལ་ལོ། Free Tibet. བོད་རྒྱལ་ལོ། Free Tibet. སྐུ་ཚེ་རིང་། སྐུ་ཚེ་རིང་། Bye. Bye.